བཀྲ་ཤིས་བདེ་ལེགས། ངའི་མིང་ལ་མཆོག་ཚེ་རིང་ཡིན། ཨ་ནི་ང་དེ་རིང་ལོན་ཌོན་ནས་ཀྱི་བརྙན་ཐུང་གསར་བ་འདི་ལ་རྐང་རྩེད་སྤོ་ལོ་དང་ད་ལྟ་འགྲོ་བཞིན་པ་FIFA World Cup གི་སྐོར་ལ་སྐད་ཆ་ཁ་ཤས་ཅིག་བཤད་ཡིན། ཨ་ནི་ང་མཉམ་དུ་དེ་རིང་རྐང་རྩེད་སྤོ་ལོ་རྩེད་མཁན་ཨིང་ལན་ལ་བསྡད་མཁན་མི་མང་ཁ་ཤས་ཅིག་ཡོད། ཨ་ནི་དང་པོ་དེ་སྤེན་པ་བློ་བཟང་ལགས་ཡོད། སྤེན་པ་བློ་བཟང་ལགས་དེ་ཕེབས་རོགས་གནང་། ཨ་ནི་དང་པོ་སོ་སོའི་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སེ། མཆོག་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དེའུ། ཕོ་གསར་རྫིག་པོ་ཅིག་འདུག་ད། ངའི་མིང་ལ་སྤེན་པ་བློ་བཟང་ཡིན། ཨ་ནི་ང་ད་ལྟ་ཨིང་ལན་བསྡད་མཁན་ཅིག་ཡིན། ལོ་9ནས་ཕྱིན་ཏེ་བསྡད་ཡོད། ད་ལོ་36ཅིག་འགྲོ་སོང་། ཨ་ནི་ཉེ་ཆར་རང་ལ་ང་ཚོ་ད་ལོ་40ཡར་བརྒལ་ཚར་ཡིན་པ་ཙམ་ང་ཚོ་སྦེལ་ཇམ་ལ་over40ཟེར་ནས་རྒན་པ་གི་དེ་སྤོ་ལོ་གི་ཊོར་ན་མེན་ཊི་ཅིག་ཚུགས་ཡོད་རེད། དེ་ནས་ཚུར་སླེབས་ཚར་ཟིན། དེ་ལོ་གཉིས་པ་དེ་ལ་ང་ཚོ་ད་ལོ་ལོ་གཉིས་པ་ལ་འགྲོ་ཐུབ་སོང་། སྔོན་མ་ལོ་ལ་ང་ཚོ་ཐེངས་མ་དང་པོ་དེ་ལ་འགྲོ་བྱས་ང་ཚོ་ཐོབ་བྱས། ཨ་ནི་སྐབས་དེ་ཚུར་བཀྱགས་ནས་ཚུར་སླེབས་རེད། ད་ལོ་མཐའ་མ་བར་དུ་སླེབས་སོང་། ཕའི་ནལ་བར་དུ། ཨ་ནི་ཕའི་ནལ་ལ་དེ་2-1ཤོར་སོང་ར། ཡིན་ནའི་བློ་ཕམ་མེད་མི་འདུག་ང་ཚོ་རྩེད་མོ་ཡག་པོ་ཞེ་པོ་རྩེས་ཡིན། ཨ་ནི་རྒན་པ་ཚང་མ་རུབ་རུབ་བྱས་ནས་སྐྱིད་པོ་བྱས་ནས་རྩེས་ར་སོང་། ལྷོད་ལྷོད་བྱས་ནས་ར། གཞོན་པ་ཚོ་མཉམ་པོ་ཡང་ཏིས་ཚ་ཁ་ཚིག་གི་དང་རྔམ་དྲག་དང་རྒྱུག་སྐད་རེ་མང་པོ་དང་། ང་ཚོ་རྒན་པ་ཏིས་ལྷོད་ལྷོད་བྱས་ནས་རྩེས་སྐྱིད་པོ་འདྲ་བོ་བྱུང་སོང་ར། འགྲོ་སྟངས་དེ་འདི་ག་རང་རེད། ཨ་ནི་འདི་དེ་ད་མུ་མཐུད་ནས་འགྲོ་ཡ་རེད་ཤག་འདི་ལ་དངོས་གནས་ང་རང་ཡིན་ན་འདི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད། ཨ་ནི་མུ་མཐུད་ནས་མི་རྩེད་མཁན་མང་རུ་མང་རུ་ག་རེ་མཉམ་རུབ་བྱེད་ཀྱི་རེ་བ་ཡོད། འོ་འདི་ཤོད་ཡིན། ཐུགས་རྗེ་གནང་། ཨ་ནི་ངེད་ཀྱི་དྲི་བ་དང་པོ་འདི། ད་ལྟ་FIFA World Cup འདི་ཁྱེད་རང་གི་ཅིག་དྲན་གསོ་ཡག་ཤོས་འགྲོ་ད་FIFA World Cup གི་གང་ཡིན་ན། ཨོ་ལགས་ལགས། ད་FIFA World Cup ད་སྤོ་ལོ་རྩེད་མཁན་ད་ལོ་ཆུང་ཆུང་ནས་བསྡད་ལུང་པ་དེ་བསྡད་ཡོད་དུས་སྤོ་ལོ་དེ་ད་ང་ཚོ་གི་ག་རེ་ནེ་ཤ་ནལ་ག་རེ་ཧོ་བི་རུ་ཆགས་བསྡད་ཡོད་ར། ཨ་ནི་སྤོ་ལོ་གི་དྲན་གསོ་དཔེ་མང་པོ་ཡོད། ཨ་ནི་ཆེན་པོ་ཁ་ཤས་ཅིག་ཞུ་བ་ར་བྱས་ན་ད་1986ལ་ཝརལ་ཀབ་ལོ་ཆུང་ཆུང་སྐབས་ལ་དེ་ཊི་ཝི་བོ་མཐོང་རྒྱུ་འདྲ་བོ་འདྲ་དྲན་པ་གསོས་ཀྱི་འདུག་ར། ཡིན་ནའི་ང་རང་གི་ལོ་ཚོད་འདྲ་བོ་བརྩིས་ཡོད་ར་བྱས་ན་1998་1998སྐབས་ལ་ཨ་ནི་ཕའི་ནལ་དེ་བྷ་ར་ཛིལ་དང་ཧྥ་རན་སི་སླེབས་ས། འོ་དེ་དྲན་གསོ་ཆེ་ཤོས་རུ་ད་དེ་ཡག་ཤོས་རུ་ཆགས་ཀྱི་འདུག་སྤོ་ལོ་ལ་དོ་སྣང་ཆེན་པོ་སླེབས་ཡོད་རེད། ཨ་ནི་རྩེད་གོ་ར། ཨ་ནི་འོ་དེ་སྐབས་ལ་ཛི་ཏན་དང་རོ་ནལ་ཌོ་འདྲ་ཁོང་ཚོ་འདྲ་གི་རྩེད་སྟངས་འདྲ་ད་དེང་སང་ཁོང་ཚོ་འདྲ་སླེབས་ཁག་པོ་རེད་ཤག་བསམ་གྱི་འདུག་ར། ཚང་མ་ཊིམ་གྱི་གེམ་འདྲ་རྩེད་བསྡད་ཡོད་ར། ད་གཅིག་ད་ཡག་རེད། ཡིན་ནའི་ཨིན་ཌི་བི་ཇུ་ཨལ་དེ་ག་རེ་ཨིན་ཌི་བི་ཇུ་ཨལ་གྱི་སྒེར་གྱི་ག་ལབ་དགོས་རེད། ཅིག་ནུས་པ་འདྲ་སྟོན་ཡོད་དེ་འོ་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་ར། འོ་1998སྐབས་ལ་དེ་ནི་དངོས་གནས་མཐོང་སོང་བསམ་གྱི་འདུག་ཛི་ཏན་གྱི་ཝརལ་ཀབ་ཕའི་ནལ་ཐོབ་སྟངས་དེ་ལ་དེ་ཕལ་ཆེར་འདི་དེ་ཡིན་བསམ་སོང་། ལགས་སོ། ཐུགས་རྗེ་ཆེ། ངེད་ཀྱི་དྲི་བ་གཉིས་པ་དེ། ད་ལྟ་FIFA World Cup ལ་ད་ལོ་འགྱུར་བ་ཞིག་ཐེབས་ཡོད་རེད། གོ་མྱོང་། ཨ་ནི་ཁྱེད་རང་གིས་ཨ་ནི་ད་ལྟ་འགྱུར་བ་ག་རེ་ག་རེ་དེ་ག་རེ་FIFA World Cup ལ་ཡོད་མེད་ད་ལོ་འོ་འདི་སྐོར་ལ་ཅིག་ཞིག་ལགས་ལགས་སོ། འོ་འདི་རེད་ཤག་དེ་སྤྱིར་བཏང་འགྲོ་སྟངས་དེ་འོ་རེད་ཅེ་ན་འགྱུར་བ་བཏང་ཡས་དེ་ཁོང་ཚོས་དེ་ལུགས་སྲོལ་འདྲ་རེད་དོ། ཨ་ནི་ལུགས་སྲོལ་ལ་ནས་ག་ད་དེ་རྩེད་མོ་ལ་ཡར་རྒྱས་འགྲོ་ཡས་ལ་འགྱུར་བ་བཏང་དགོས་ར། ཨ་ནི་སྔོན་མའི་གི་ཉམས་མྱོང་ལ་ག་རེ་ཡག་པོ་བྱུང་ག་རེ་མ་འགྲིག་འོ་དེ་ལྟ་ནི། ཨ་ནི་ད་ལོ་གི་དམིགས་བསལ་གྱི་འགྱུར་བ་དེ་ཚོ་ད་དེ་རུ་ཁག་མང་རུ་བཏང་ཚུར་བའི་གི་ཅིག་བཟོས་འདུག་ད་དེ་རུ་ཁག་48ལ་དེ་དཔེ་མང་པོ་ཆགས་བསྡད་ཤག་ར། ད་ལྟ་སུ་ཝིབ་སི་ཊེག་འདྲ་བོ་བྱས་ར་ཟེར་ནས་གི་མིང་ཚང་མ་བོད་ལ་དེ་ཚོ་ཞུ་དགོས་ཀྱི་འདུག་ར། ཡིན་ན་གལ་ཆེ་དེ་ལ་རུ་ཁག་48ལ་དེ་འཛམ་གླིང་ནང་ལོགས་ལ་སྤོ་ལོ་ཡག་པོ་རྩེད་མཁན་ད་ཝརལ་ཀབ་ཀྱི་སི་ཊེཇ་ནང་ལོགས་ལ་ཕའི་ནལ་སི་ཊེཇ་ལ་ནི་ད་ལབ་དགོས་ར། འདི་ལ་ལྟ་ཡས་ཀྱི་ཡང་ཅིག་དོགས་པ་ལ་ནི་གི་ཅིག་དྲི་བ་རུ་སླེབས་ཀྱི་འདུག་ར། ད་འདི་ལ་ད་ག་རེ་ང་ཚོ་ཚང་མ་ཟེར་ཡས་རེད་ཤག་ར། ད་ངའི་བསམ་པ་ཏིས་འདི་ལ་སེམས་འདོད་འདུག་འདི་ག་རེ་ཀོ་ལི་ཊི་འབྱོར་བ་དེ་ཏིས་མ་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འགྱུར་བ་ཆེན་པོ་གཉིས་པ་དེ་ཕལ་ཆེར་ངའི་གི་བསམ་ཚུལ་ལ་དེ་VARའདི་རེད་ཤག VARའདི་ད་བེད་སྤྱོད་མང་རུ་མང་རུ་བཏང་གི་རེད། ཁོང་ཚོ་གི་འགྲེལ་བཤད་རྒྱག་འདུག་འདི་དེ་ངའི་བསམ་པ་ལ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་མཚམས་མཚམས་ནོར་འཁྲུལ་རེ་ཧྥ་རི་གི་ཆེད་དུ་ནོར་འཁྲུལ་ཆེན་པོ་ཤོར་ཡོད་ར། ད་འོ་དེ་མ་ཡོང་བ་བྱས་ན་ད་86གི་Hand of God འདྲ་བོ་འདྲ་མ་ཆགས་ཀྱི་དེ་ག་རེ་དེ་གོ་སྐབས་དེ་མེད་པ་ཆགས་ཀྱི་ར། འོ་དེ་ངའི་བསམ་པ་ག་རེ་འགྱུར་བ་ཡག་ག་ཅིག་རེད་བསམ་གྱི་འདུག་དེའི་གཞུག་གུ་དྲི་བ་དེ། ད་ལྟ་ཁྱེད་རང་གི་བསམ་ཚུལ་ལ་རྒྱལ་ཁབ་ག་རེ་ཐོབ་ཀྱི་རེད་བསམ་གྱི་འདུག་ལགས་ལགས། ད་ད་ལོ་ཕལ་ཆེར་ཁས་དྲང་ངའི་བསམ་པ་ལ་དུས་རྒྱུན་གྱི་གླེང་མཁན་འདྲ་བོ་རེད་བསམ་གྱི་འདུག་ར། བྷ་ར་ཛིལ་དང་ཨར་ཇེན་ཊི་ན་ཡོད་པ་རེད་བསམ་གྱི་འདུག་ཨ་ནི་ཡུ་རོབ་གཡས་གཡོན་དེ་མ་ནས་ཨ་ནི་ཨིང་ལན་བྱས་འཇར་མ་ནི་ཡོད་པ་རེད་ཤག་ར། དེ་བྱས་ཨ་ནི་ཕལ་ཆེར་ཧྥ་རན་སི་ཡག་པོ་སླེབས་ཀྱི་རེད་བསམ་འདུག་ཨ་ནི་ཇ་པན་གྱི་ག་རེ་ཡག་པོ་ཞུ་ཡོད་པ་སྐད་ཆ་འདྲ་བོ་རེད་ཤག་ར། ཁོང་ཚོ་འདྲ་བོ་ངའི་བསམ་པ་ཅིག་དོ་སྣང་འདྲ་བོ་ཆེན་པོ་སླེབས་ཀྱི་འདུག་བསམ། ང་རང་གི་སྒེར་གྱི་འདོད་པ་ལ་ཨིན་ཇི་ལུང་པ་སྡོད་ཡོད་དུས་ཨིང་ལན་ཡིན་པ་རེད་ར། ཨ་ནི་ད་ལོ་ཨིང་ལན་གྱི་མེ་ནེ་ཇར་ཇར་མན་ ཐོ་མཱས་ཊུ་ཁེལ་ཡོད་པ་ཙམ་ངའི་བསམ་པ་ལ་ཀོམ་བི་ནེ་ཤན་དེ་ཡག་པོ་འགྲོ་གི་རེད་བསམ་གྱི་འདུག་ཨིང་ལན་གྱི་དཀའ་ལས་རྒྱག་སྟངས་དང་ཤུགས་རྒྱག་ནས་ངར་སྐད་ཀྱི་རྩེད་སྟངས་བརྗོད་ར་འདི་དང་ཨ་ནི་འཇར་མ་ནི་གི་མགོ་གྲུང་པོ་བྱས་ནས་རྩེད་སྟངས་ད་ལྟ་བརྗོད་ར་ཁུ་སིམ་པོ་སིམ་པོ་བྱས་ནས་ལོ་པོ་རོ་ཕའིལ་འདྲ་བྱས་ནས་མི་འདུག་ཊིམ་གྱི་ཕོར་མེ་ཊི་དེ་ཡོད་ར། འོ་འདི་བྱས་ནས་ངའི་བསམ་པ་ལ་ཡག་པོ་ཞེ་པོ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་ཨིང་ལན་གྱི་ཊིམ་ལ་གཟིགས་པ་ར་བྱས་ན་དམིགས་བསལ་གྱི་སུ་པར་སི་ཊར་ལབ་ནས་ཆེན་པོ་འདྲ་ཡོད་མ་རེད་ར། ཨ་ནི་འདི་ངའི་བསམ་པ་ལ་ཊིམ་ལ་ཕན་གྱི་རེད་བསམ་གྱི་འདུག་ག་ལབ་ན་ཕོ་ཀ་སི་དེ་བརླག་གི་ར། ཊིམ་གང་ཟག་གིས་རྩེད་དགོས་ཚོར་ཨ་ཊེག་བྱེད་པ་ར་བྱས་ན་གཡས་གཡོན་མ་འདྲ་ཁ་ཤས་ནས་འདི་གོལ་རག་ཡ་གི་རེ་བ་རྒྱག་གི་ར། བཀག་བཀག་འགྲོ་བ་ནས་ཀྱི་ཚང་མ་ཕར་ཚུར་ལྟ་བྱས་བཀག་ཐུབ་ཡ་གི་མི་འདྲ་སེམས་ཤུགས་སླེབས་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་དུས་ངས་དངོས་གནས་འདི་འཇར་མན་གྱི་ག་རེ་ཊིམ་སི་པི་རི་ཊི་བརྗོད་ར། འོ་འདི་སླེབས་ཀྱི་རེད་བསམ་ད་ཨིང་ལན་གྱི་རྩེད་སྟངས་ཀྱི་ངར་སྐད་ལབ་ཀྱི་སེམས་ཤུགས་བརྗོད་ར། འོ་འདི་མཉམ་དུ་མཐུད་དུས་ཨ་ནི་ག་རེ་པི་ལེ་ཡར་ལྟ་ན་ད་ཨིན་ཌི་བི་ཇུ་ལི་ར་ད་པི་རི་མི་ཡར་ལིག་རྩེད་མཁན་དེ་ཁ་བྱང་རེད་ར། ཨ་ནི་དེ་ག་རེ་བེ་ལིང་ཧམ་འདྲ་ཡིན་པ་ར་བྱས་ན་དངོས་གནས་ཁོ་རང་རྩེད་སྟངས་མ་འདྲ་འགྲོ་བརྗོད་ར། སོ་དེ་འདྲ་འགྲོ་ཡོད་དུས་ངའི་བསམ་པ་ད་ལོ་ཨིང་ལན་ལ་ང་རེ་བ་ཆེན་པོ་ཡོད། ཨིང་ལན་ཐོབ་ཀྱི་རེད་བསམ་གྱི་འདུག་ཕལ་ཆེར་ངའི་བསམ་པ་ལ་ཨིང་ལན་མཐའ་མ་དེ་བ་ལ་སླེབས་ཀྱི་རེ་བ་ཆེན་པོ་རྒྱག་གི་ཡོད། ཨ་ནི་ཨིང་ལན་དང་ཧྥ་རན་སི་དང་གཅིག་བྱས་ན་སི་ཀོཊ་ལན་དེ་ཌྲོ་བྱེད་སྟངས་དེ་ལྟ་བར་བྱས་ན་སི་ཀོཊ་ལན་ལ་ལམ་ཁ་ལས་སླ་པོ་རེད་ཅིག་འདུག་ར། ཁོང་ཚོ་གི་སི་ཀོཊ་མེག་ཊོ་མི་ནེ་ཡོད་ར། མན་ཡུ་ནའི་ཊེཌ་གི་སུ་པར་སི་ཊར་ཨེགས་པི་ལེ་ཡར་ཡོད་ར། ཁོ་རང་འདྲ་བོ་ཡག་པོ་བྱས་ཅིག་རེ་བ་བྱས་བཏང་ཐུབ་ན་ར་དངོས་གནས་ཀྱི་སི་ཀོཊ་ལན་ཕའི་ནལ་སླེབས་སྲིད་ས་རེད། ད་ཡག་པོ་བྱས་ཟེར་ན་མ་གཏོགས། ཡིན་ད་ཡིན་ད་ཧོ་དེ། དེ་ང་དྲི་བ་དེ་ག་རང་ཡིན། ཡིན་ན་ཡང་སྤེན་པ་ལགས་ད་ལྟ་འཐད་པ་དེ་འདྲ་བཤད་ཡོད། ལགས་སོ། ཨ་ནི་ཚིག་གཅིག་གཉིས་ཞུ་འདོད་པ་བྱུང་སོང་། ད་གིན་ངས་ངོ་སྤྲོད་སྐབས་ལ་ཞུ་བ་ནང་བཞིན། ད་ལྟའི་དབྱིན་ཇི་ལུང་པ་ལ་ད་ལྟ་ང་ཚོའི་གི་ཨ་པར་ཀབ་ལ་འགྲོ་བསྡད་ཡོད་ར། ཨ་ནི་ང་རང་ཡིན་པ་ར་ཅང་ཁ་སང་སྤྱི་ཟླ་5་པ་བར་རེད། རྒྱ་གར་ལ་འགྲོ་ཡ་ར། རྒྱ་གར་གི་ཨ་པར་ཀབ་ལ་དངོས་གནས་སྐྱིད་པོ་ཞེ་པོ་བྱུང་སོང་། ང་ཚོ་རུ་ཁག་གི་ཡུ་རོབ་ཀྱི་རུ་ཁག་གི་ཁོངས་ལ་འགྲོ་ཡིན་རོ། ཡིན་ནའི་བདུན་པོ་རུ་ཞུགས་ཐོན་མ་སོང་། གེམ་གཉིས་མ་གཏོགས་རྩེ་མེད་རག་མེད་ཙང་། ཡིན་ནའི་རྩེ་ག་འགྲོ་ཡ་རག་པ་ཙམ་གྱིས་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་དངོས་གནས་ཁོང་ཚོ་གི་གྲ་སྒྲིག་བྱེད་སྟངས་དང་དེ་ག་ཡོད་ར། དངོས་གནས་དཔེ་ཚགས་ཚུད་པོ་འདུག་ར། དངོས་གནས་ཨ་ནི་གཟི་བརྗིད་འདུག་རུ་ཁག་24་རེ་ཅིག་ལ་རྩེད་མོ་འགྲན་བསྡུར་བྱེད་ར། དེ་ག་ནང་བཞིན་ང་ཚོ་ད་ལོ་གི་སྦེལ་ཇམ་ལ་ཡུ་རོབ་ཀྱི་ཨ་པར་ཀབ་དེ་ལོ་གཉིས་པ་དེ་ཡིན་དུས་ལོ་དང་པོ་དེ་ལ་རུ་ཁག་བཞི་ཆགས་བསྡད་ཡོད་རེད། ང་ཚོ་ཐོབ་ར། ད་ལོ་རུ་ཁག་བདུན་ཆགས་བསྡད་ཡོད་རེད། རུ་ཁག་བདུན་ནས་ཚང་མ་དཔེ་ཡག་པོ་རྩེ་གི་འདུག་ཨ་ནི་ཡིན་ནའི་ཤུགས་ཆེན་པོ་དེ་ད་དེ་མཐའ་མ་བཞི་དེ་ལ་སེ་མི་ཕའི་ནལ་བཞི་དེ་འདུག་ལྟ་ན་ད་ཚང་མས་ཀྱི་ཡག་པོ་ཞེ་པོ་རྩེ་གི་འདུག་ཨ་ནི་སུ་ཐོབ་ཡིན་སུ་ཐོབ་ཡིན་ཐོབ་མེད་ལབ་ཚོད་ཁག་པོ་ཆགས་ཀྱི་འདུག་ར། ད་ཐོབ་པས་ཐོབ་ཚར་བ་གཅིག་གི་དེ་འདྲ་ཡིན་དུས་དངོས་གནས་འདི་གི་ཁོ་རང་ཚོ་གི་དམིགས་ཡུལ་དུ་འབྱོར་ར། ལོ་རྒན་པ་ལ་ད་ང་ཚོ་པ་བ་ལོ་རྒན་པ་ཚོ་ལོ་40 80་ཚོ་ཉོབ་ཏོ་མ་འཁྲབ་པ་བྱས་སྤོ་ལོ་ལ་དོ་སྣང་སླེབས་བྱས། ཨ་ནི་ང་རང་ཚོ་གི་རྩེད་མོ་འདི་དགའ་བོ་ཡོད་ར། ཚང་མ་ནི་ཆུང་ཆུང་རྩེད་བསྡད་ར། ཨ་ནི་ད་དེ་མུ་མཐུད་ནས་ཡང་བསྐྱར་གྱི་མི་འདྲ་new lease of life འདྲ་བོ་བྱས་ནས་རྩེད་ཀྱི་གོ་སྐབས་འདྲ་བོ་ཅིག་རག་སོང་ར། ཨ་ནི་སྡིངས་ཆ་ཅིག་རག་ཡོད་ར། སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཁོ་རང་ཚོ་ཡིན་པ་ར་བྱས་ན་གྲ་སྒྲིག་དཔེ་ཡག་པོ་བྱས་ཡོད་རེད། ཨ་ནི་ཡུ་ཊུབ་ཅེ་ནལ་གཟིགས་པ་ར་བྱས་ན་དེ་བི་ཌི་ཡོ་རྒྱག་སྟངས་ཚོ་དཔེ་ཡག་པོ་རྒྱག་སོང་། ང་རང་ཚོ་ཡིན་ན་གི་ཡང་བསྐྱར་ཡང་བསྐྱར་ལྟ་ཡས་འདུག་ར། ཨ་ནི་ནོར་འཁྲུལ་ག་པར་ཤོར་མེད་ཚང་མ་ལྟ་ཡས་འདུག་དངོས་གནས་ཡར་རྒྱས་འགྲོ། དངོས་གནས་བྱས་ན་འདི་དེ་གཞོན་སྐྱེས་ཚོ་ལ་དགོས་འདུག་ར། དཔེ་ལྟ་ས་ཡག་པོ་ཅིག་ཆགས་ཤག་ཨ་ནི་ང་རང་ཡིན་པ་ར་བྱས་ན་སེམས་ཤུགས་དེ་སླེབས་སོང་ར། ཨ་ནི་UK་ཨིང་ལན་ནང་ལོགས་ཡིན་པ་ར་བྱས་ན་ད་ལོ་ཊིམ་ཤུགས་རྒྱག་ནས་ང་ཚོས་བཟོས་ཐུབ་ཅིག་ར། འགྲིག་པ་ཅིག་ཡིན་ནའི་འདི་ལས་ལྷག་བཟོས་ཡོད་ར། ཨ་ནི་ང་ཚོས་ལོ་40་ཆགས་མཁན་མང་པོ་ཡོད་ར། ཆགས་བརྗོད་ཡང་དེ་རྩེད་མ་ཐུབ་མཁན་ཁ་ཤས་ཡོད་རེད། དངོས་གནས་ཁོ་རང་ཚོ་ཚང་མ་ལ་སེམས་ཤུགས་དང་ཅིག་ག་རེ་ཨེན་ཀ་རེ་ཇི་མེན་ཊི་འདྲ་བོ་སླེབས་ཀྱི་ང་ཚོ་གི་ཐབས་ཤེས་བཏང་བྱས་རེ་བ་རྒྱག་གི་ཡོད་ར། ཨ་ནི་གང་མང་མང་མཉམ་དུ་རུབ་རུབ་བྱས་ཚར་ན་ཊིམ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ། ཨ་ནི་ཡང་ང་ཚོ་ད་རྗེས་མ་ལོ་ཕར་འགྲོ་བྱས་སྐབས་དེ་ཡང་བསྐྱར་ཅིག་བསྐྱར་ན་མ་གཏོགས་འགྲིག་གི་མི་འདུག་ད་ལོ་ང་ཚོ་གི་ཐོབ་ཀྱི་ཐོབ་ཀྱི་ལབ་ན་གི་ཐོབ་ལ་ཐོབ་ལ་བྱས་ན་ཨ་ནི་མཐའ་མ་ལ་འཇོན་མ་སོང་ར། གོལ་གཉིས་དང་གཅིག་ཟེར་བྱས་ར་ཤོར་སོང་བ། ཡིན་ནའི་ང་ཚོས་ཐོབ་ཐུབ་པའི་གི་རེ་བ་ཆེན་པོ་འདུག་ད་འདི་ལ་རེ་བ་བརྒྱབ་བྱས་ང་ཚོ་གི་ད་UK་ནང་ལོགས་ལ་རྩེད་མཁན་ལོ་40་བརྒལ་མཁན་ཡོད་པ་ར་བྱས་ན་ཕེབས་རོགས་གནང་སོང་། འབྲེལ་བ་གནང་རོགས་གནང་། ང་ཚོའི་ལེ་ཇེན་ཌི་ནང་ལོགས་ཊིམ་མང་པོ་ཡོད། 15 20་ཅིག་ཡོད་ར། སུ་ལ་འབྲེལ་བ་བྱས་ན་འབྲེལ་བ་གནང་རོགས་གནང་ར། ཨ་ནི་ང་ཚོ་མཉམ་དུ་ཡང་བསྐྱར་རྗེས་མ་ལོ་ཤུགས་རྒྱག་ཡ་ཡིན། ཐུགས་རྗེ་གནང་། ང་ཡིན་ནའི་ད་ལོ་དེ་ཨ་པར་ཀབ་དེ་ཕོ་ལོ་བྱེད་ཡིན། ཨ་ནི་དེ་ལོན་ཌོན་ཊིམ། ང་ད་ལྟ་ལོ་ཨི་ག་སི་ཊ་སླེབས་མ་སོང་། ཡིན་ནའི་རྗེས་མ་ལོ་40་གང་བརྒལ་ན་ཡིན་ད་ཡིན་ད། ཡིན་ནའི་དཔེ་ཡག་པོ་རྩེ་གི་འདུག་ཨ་ནི་རྗེས་མ་ལོ་ཨ་ནི་ཐོབ་པའི་རེ་བ་ཞུ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་སྤེན་པ་ལགས། ཨ་ནི་སྤེན་པ་ལགས་མཇུག་ལ་ཐུབ་བསྟན་ལགས་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། མཆོག་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐུབ་བསྟན་ལགས་སོ་སོ་གི་ངོ་སྤྲོད་ཅིག་གནང་དང་། ཡིན་ད་ཡིན། ཐུགས་རྗེ་གནང་། ཨ་ནི་དང་པོ་ལོན་ཌོན་ནས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། དངོས་གནས་ཕྱག་ལས་དཔེ་ཡག་པོ་གནང་གི་རེད། དངོས་གནས་ད་གང་ལྟར་དེ་རྩེད་མོ་སྤོ་ལོའི་འགྲན་བསྡུར་ནང་བཀའ་མོལ་གནང་བ་ད་དཔེ་ཡག་པོ་འདུག་ངའི་མིང་ཐུབ་བསྟན་དོན་པོ་ཡིན། ཨ་ནི་ཨིང་ལན་ད་མདོར་བསྡུས་ཞུས་པ་ཡིན་ན་སྐྱེས་ས་བོད་ལྷ་ས་སྐྱེས། དེ་ནས་རྒྱ་གར་འཚར་ལོངས་བྱས། ད་དབྱིན་ཇི་ལུང་པ་ལ་ལོ་30་འགྲོ་གི་འདུག་འདི་ད་ངོ་སྤྲོད་རོགས་ཞིག་བྱེད་ཀྱི་འདུག་ཨ་ནི་ཉེ་ཆར་འོང་ཨ་པའི་སྤོ་ལོ་རྩེས་པ་ཡིན། དཔེ་སྐྱིད་པོ་བྱུང་སོང་། ཐེངས་མ་གཉིས་པ་ཕྱིན་པ་ཡིན། སྔོན་མ་སྤོ་ལོ་རྩེ་གི་ཡོད། སྔོན་མ་དབྱིན་ཇི་ལུང་པ་མ་སླེབས་སྤོ་ལོ་རྩེ་གི་མེད་ད། དབྱིན་ཇི་ལུང་པ་ད་སྤོ་ལོ་དེ་ད་དཔེ་ད་རྒྱ་གར་ལ་ཁི་རི་ཀེཊ་སོགས་སྨྱོ་འགྲོ་གི་འདུག་སྨྱོ་ཡའི་རྩེད་མོ་ཅིག་རེད་ཤག་སྐྱིད་པོ་འདུག་ཨ་ནི་ངས་མཚམས་ཕལ་ཆེར་ལོ་13་བཞག་པ་ཡིན། ཨ་ནི་ཀོ་ནི་རྩེ་དུས་དངོས་གནས་ཡག་པོ་འདུག་སྤོ་ལོ་དེ་ཁ་ཅིག་ན་སེམས་ཁམས་གྲོགས་པོ་བཟོ་ཡ་གཟུགས་པོའི་ལུས་རྩལ་ཚང་མ་ཡག་པོ་འདུག་ཨ་ནི་འདི་འདྲ་རོ་ཅིག་ཐུགས་རྗེ་གནང་ཆོག་ཟེར་ལ། ལགས་ཐུགས་རྗེ་གནང་། ཨ་ནི་ང་ཨ་ནི་དེ་མཇུག་ལ་ང་དེ་ད་ལྟ་འགྲོ་བཞིན་པ་FIFA World Cup གི་སྐོར་ལ་དྲི་བ་ཁ་ཤས་ཞུས། ཨ་ནི་ཁྱེད་རང་གིས་ད་FIFA World Cup གི་དྲན་གསོ་ཡག་ཤོས་འགྲོ་གང་ཡིན་ན། ད་ང་རའི་དྲན་གསོ་ཞུས་པ་ཡིན་ན་སྤྱིར་བཏང་ང་ཚོ་སྤོ་ལོ་དགའ་པོ་ཡོད་ར། སྤོ་ལོ་དགའ་པོ་ཡོད་བྱེད་དུས་ང་སྔོན་མ་འཛིན་གྲྭ་11་12་དུ་བ་ཡིན་དུས་ལྷོ་ཕྱོགས་སྦེལ་ཀོབ་དང་འགྲོ་དུས་93་94་ནང་ལ་འཛམ་བུ་གླིང་སྤོ་ལོའི་འགྲན་བསྡུར་ཞིག་འདུག་སོང་། དེ་དུས་དཔེ་དྲན་གསོ་དཔེ་ཡག་པོ་འདུག་དུས་ངའི་ཊིམ་དགའ་ཤོས་དེ་ཨར་ཇེན་ཊི་ན་ཡིན། ཁོང་ཚོའི་ཚོན་མདོག་བཟོ་འདྲ་ཅིག་སོ་སོའི་ཁམས་ལ་འགྲིག་ངེས་བཟོ་འདྲ་ཞིག་འདུག་ར། དཀར་པོ་སྔོན་པོ་དེ་དཔེ་སྙིང་རྗེ་མོ་སེམས་ཁམས་ལ་འགྲོ་ངེས་བཟོ་འདྲ་ཅིག་དཔེ་སྣང་བ་འགྲོ་ཞེ་པོ་ཞིག་འདུག་དེ་འདྲའི་འདི་World Cup འདི་དཔེ་ཆ་བཞག་ན་དུས་ཚོད་ནང་བལྟས་པ་ཡིན་ན་རྒྱ་གར་ཆུ་ཚོད་3་པ་4་པ་རེད། ད་བཏང་འདོད་རོགས་བྱས་ཞེ་པོ་དགའ་པོ་བྱས་པ་ཡིན་པ། འདི་ང་རའི་ད་ལོ་ཆུང་ཆུང་བྱས་སྤུ་གུ་རག་ཅིག་ཡིན་དུས་འདི་སོ་སོ་དྲན་གསོ་རོགས་བྱས་ཡག་པོ་ཞེ་པོ་ཞིག་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལོ་FIFA World Cup འདི་འགྱུར་བ་ཞེ་པོ་ཐེབས་ཡོད་རེད་ཟེར་ནས་གོ་མྱོང་། ཨ་ནི་ཁྱེད་རང་འདི་འགྱུར་བ་གང་གང་ཐེབས་མེད་འོ་འདི་སྐོར་ལ་ཁྱུག་ཅིག་འདི་ད་ལོ་འགྱུར་བ་དང་པོ་འདི་ལུང་པ་གསུམ་གྱིས་བྱེད་ཀྱི་འདུག་ག་གོ་སྒྲིག་འདི་ཡག་པོ་ར་ཞིག་མཐོང་སོང་། ཆ་སྙོམས་བཟོ་འདྲ་ཅིག་ད་ཆ་སྙོམས་ཡོད་མེད་འདི་ཚང་མས་ཟེར་གྱི་རེད་བ། འདི་ངས་བསམ་ཚུལ་ཞུ་གི་མེད་རེད་བ། གཉིས་པ་འདི་འཛུལ་ཞུགས་བྱེད་མཁན་མང་ང་འདུག་ག་འདི་ད་ཁྱད་མཚར་ཞིག་མཐོང་གི་འདུག་ད་ཡག་པོ་རེད་ད། ཡིན་པས་ནི་སྤུས་ཚད་ཐོག་ལ་ཞེ་པོ་ཅིག་གནོད་ངེས་བཟོ་འདྲ་ཅིག་ཡིན་ན་ཡང་སྒྲིག་འཛུགས་དང་ཐོག་ནས་ཡར་རྒྱས་འདུག་འདི་འདྲ་འགྲོ་ཞུ་ཡ་ཡིན། ཞེ་དྲག་ཞུ་ཡ་མི་འདུག་ད་ཡིན་ནའི་ལྟད་མོ་ཆེ་རུ་འགྲོ་བའི་རེ་བ་ཡོད། ཨ་ནི་ལུས་རྩལ་ཕོ་མོ་ཚང་མ་སྤོ་ལོ་རྩེ་ནས་ལུས་རྩལ་གནང་བའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བསམ་ཚུལ་ལ་ད་ལོ་རྒྱལ་ཁ་ག་འདི་ཐོབ་ཀྱི་རེད་གསུང་གི་འདུག་ད་ང་རའི་བསམ་ཚུལ་ར་ཞུས་པ་ཡིན་ན་ཧ་ད་ལྷོ་ཕྱོགས་ཨ་རི་དང་ཨ་རི་རྩེ་དུས་ར་ངའི་བསམ་པ་སྤྱིར་བཏང་འཛམ་བུ་གླིང་སྤོ་ལོའི་འགྲན་བསྡུར་ནང་ལ་ལྷོ་ཕྱོགས་ཨ་རི་ཚོ་དཔེ་ཡག་པོ་ཡོད་རེད། བྱས་ཙང་ལྷོ་ཕྱོགས་ཨ་རི་གི་ལུང་པ་ཅིག་ཐབས་ཤག་རྩེ་གི་ཡོད། ད་འདི་ནང་ནས་ཤུགས་ཆེ་ཤོས་ར་ཞུས་པ་ཡིན་ན་བྷར་ཛིལ་དང་ཨར་ཇེན་ཊི་ན་རེད། བྱས་ཙང་ཨ་ནི་ཁོང་གཉིས་གཅིག་བྱས་འདི་ནས་མེག་སི་ཀོ་ཡོད་རེད། ཡུ་རུ་གུ་ཝེ་ཡོད་རེད། ནི་ངའི་བསམ་པ་ཁོང་གཉིས་གཅིག་བྷར་ཛིལ་དང་ཨར་ཇེན་ཊི་ན་སླེབས་ཀྱི་རེད་ཟེར་ན་ང་རའི་རེ་བ་རུ་བྱས་པ་ཡིན་ན་ཨར་ཇེན་ཊི་ན་ཐོབ་ན་བསམ་གྱི་འདུག་ར་བ། ཨ་ནི་འདི་བཀའ་མོལ་ཞེ་དྲག་ཞུ་སྙིང་བྲོ་མ་སོང་། ཡང་ཞུས་པ་ཡིན་ན་སྤྱིར་བཏང་ད་ངས་ཞུས་ཆོག་མ་ར་ཌོ་ན་གི་སྤྱིར་བཏང་ད་ཡོད་ན་མེད་ན་བྱེད་རོགས། ཁོ་རང་གི་ཡང་སྤྱིར་བཏང་བོད་པའི་རྒྱབ་སྐྱོར་བྱེད་དུས་ནི་ད་ང་ཚོ་བོད་པ་ཚང་མ་ཅིག་ཨར་ཇེན་ཊི་ན་རེ་བ་བྱས་ན་ཡག་པོ་མཐོང་གི་འདུག་བསམ་གྱི་འདུག་ཨ་ནི་འདི་ག་རེ་ད་ལོ་ཨིང་ལན་ད་ང་ཚོ་དེ་ཨིང་ལན་བསྡད་ཀྱི་ཡོད་ཙང་ད་ཨིང་ལན་རྒྱལ་ཁབ་དེ་ནི་ཅན་སེ་ག་འདྲ་རེད་མཐོང་གི་འདུག་World Cup ལ། ད་ལོ་ཨིན་ཇི་རུ་ཁག་དེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། སྤོ་ལོ་རྩེ་མཁན་དེ་ཡིན་ནའི་དྲང་པོ་ཞུས་པ་ཡིན་ན། སྔོན་མ་ང་ཚོ་ལོ་བཞི་སྔོན་ལ་རྩེ་བ་ར་དེ་དུས་དངོས་གནས་རེ་བ་ཆེན་པོ་བྱུང་སོང་ཨ། ང་ཚོ་པེ་ནལ་ཊི་དང་ཕའི་ནལ་ཤོར་སོང་ཨ། ད་ལོ་ད་ངའི་བསམ་པ་ལ་ད་མཐའ་མའི་རྩེ་མཁན་བཞི་སླེབས་ཀྱི་རེད་བསམ་གྱི་འདུག་དྲང་པོ་ཞུས་པ་ཡིན་ན་ར། ཨ་ནི་ད་གིན་ང་ཚོའི་རུ་དཔོན་སྤེན་པ་ལགས་ང་ཚོ་ཨ་ཕའི་རུ་དཔོན་གསུངས་སོང་ཨ། རྩེ་མཁན་ནང་ཚ་གཅིག་དཔེ་ཆ་ན་མེ་སི་ཚོ་ར་ད་ཨ་ནི་རོ་ནལ་ཌོ་ཚོ་སུ་པར་སི་ཊར་ཡོད་མ་རེད། དེ་དཔེ་གལ་ཆེན་པོ་རེད། ད་ཊིམ་བཟོ་འདྲ་ཅིག་ད་གང་ཚང་མ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་ཙང་རེ་བ་ཡོད་རེད་བསམ་གྱི་འདུག་དེ་ཡིན་ནའི་འདི་ལས་ལྷག་ག་འགྲོ་གི་རེད་བསམ་གྱི་ནས་ཨིང་ལན་ཐོབ་པ་ཡིན་ན་ད་དགའ་ཚོར་ཤུགས་ཆེན་པོ་ཡོད། འདི་ག་ལ་རྩེ་མཁན་ཚང་མ་འཛམ་བུ་གླིང་གོ་བ་ཁ་ས་ང་ཚོའི་སྲིད་དོན་དོན་བྱས་ན་ལུང་པ་དེ་ཏོག་ཙམ་འཁྲུག་བསྡད་ཡོད་རེད། རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་ཞུ་ཕན་ས་རེད། ཨིང་ལན་ཐོབ་པའི་རེ་བ་ཡོད་དེ་ངའི་བསམ་པ་མཐའ་མའི་བཞི་སླེབས་ཀྱི་རེད། འདི་ལས་ལྷག་ག་ཨ་ཡིན་བསམ་དེ་འདྲ་རུ་བསམ་གྱི་འདུག་ལབ་པ་ཆོག་ཟེར་ལ། ཐུགས་རྗེ་གནང་། ཨ་ནི་ད་འདོད་གང་བསམ་ཚུལ་རེ་གང་བཤད་ཡོད། ད་སྤོ་ལོའི་ཐོག་ནས་ཞུས་པ་ཡིན་ན་དངོས་གནས་ད་ལོ་དངོས་གནས་ཨ་ཕའི་འདི་ང་ཚོ་ཨ་ཕའི་འདི་རྩེ་ག་ཕྱིན་པ་རེད། ཐེངས་མ་གཉིས་པ་དེ་ཞུས་ཏེ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་རྡོག་རྩ་གཅིག་སྒྲིལ། ང་རང་ཚོ་ལོ་40་ལས་རྒན་པ་ཚང་མ་ལས་ཅིག་ག་རེ་ཞུ་དགོས་རེད། ལུས་རྩལ། ཨ་ནི་ང་ཚོ་དཔེ་ཡག་པོ་འདུག་དངོས་གནས། ཨ་ནི་ངོ་ཤེས་པ་བྱས་ད་ཨ་ནི་དངོས་གནས་འདི་དགོས་ཡ་ཅིག་རེད་ཤག་ཨ་ནི་ལོ་ནས་ལོ་ཡར་རྒྱས་འགྲོ་གི་འདུག་བྱས་ཙང་ཨ་ནི་འདི་མང་གནང་རོགས་གནང་། དཔེ་ཆ་སེམས་ཁམས་ལ་ཕན། ལུས་རྩལ་ལ་ཕན། གྲོགས་པོ་ཆགས། དཔེ་ཡག་པོ་འདུག་དཔེ་ཆ་བཞག་ན་ད་རྡོག་རྡོག་ཞུས་པ་ཡིན་ན་ང་ཚོ་བུ་ཟེར་ཡ་དེ་སྤྱིར་བཏང་ཅིག་སྐྱེ་བ་ཕོ་དང་སྐྱེ་བ་མོ་ཟེར་དུས་སྐྱེ་བ་ཕོ་དེ་ཚོ་ཅིག་འབྲོག་པ་བཟོ་འདྲ་བསྡད་དེ་ད་སེམས་ཅན་བཟོ་འདྲ་ཞིག་བསྡད་ཁ་པར་དམ་ཟམ་ཟམ་བཏང་བྱས་ཅིག་ཅིག་འཛོམས། ཁ་ལག་ཟ་ཕྱི་ལོགས་འགྲོ་ཡ་དེ་ཡོད་མ་རེད། དེ་ཞུ་དུས་ང་ཚོ་ཕན་གྱི་འདུག་བྱས་ཙང་ཕན་རོགས་གནང་། ང་ཡི་སྔོན་མ་ཨིང་ལན་སླེབས་དུས་རྩེ་ཤེས་ཀྱི་མེད། ཨ་ནི་དུས་ད་ཡར་རྒྱས་འགྲོ་དོ་སྣང་བྱེད། བྱས་ཙང་ཕན་རོགས་གནང་། ང་ཚོ་དགའ་དགའ་སྤྲོ་སྤྲོ་ཧ་ཧུ་ཕྱིན་རྩེ་གི་རེད། ད་ག་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུབ་བསྟན་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་འདིའི་མཇུག་ལ་ང་མཉམ་དུ་འབྲུག་ཐར་ལགས་ཡོད། ཨ་ནི་འབྲུག་ཐར་ལགས་བཀྲ་ཤིས་བདེ་ལེགས། ཨ་ནི་འབྲུག་ཐར་ལགས་རང་དང་པོ་ངོ་སྤྲོད་ཆུང་ཆུང་ཞིག་གནང་རོགས་གནང་། ད་ངའི་མིང་བསོད་ནམས་འབྲུག་གྲགས། ད་ང་འདི་གར་ས་ཨིང་ལན་ལ་སྔོན་མ་ནས་ང་ཚོ་ད་དེ་ལ་སྔོན་མ་ནས་ད་དེ་རི་ཇེན་པཱརཀ་ལ་རྩེ་ཡ་དང་པོ་དུ་བ་ལ་འགོ་བཙུགས་མཁན་གྲས་ཡིན་ར། 1990 ད་2000དུ་བ་ནི། ཨ་ནི་ང་ཚོ་དེ་ནས་དུ་བ་ལ་ང་རང་ཚོ་དེ་ནས་འདི་ག་ས་ག་རེ་ཡུ་ནི་ཝར་སི་ཊི་འགྲོ་མཁན་དང་དེ་ཁེམ་ཌེན་ལ་འདི་ག་ས་བོད་པ་དང་བལ་ཡུལ་དང་དེ་འདྲས་ལས་ཀ་བྱེད་མཁན་ཕྱག་ལས་གནང་མཁན་མང་པོ་ཅིག་ཡོད། རང་ཚོ་མཉམ་པོ་རྟག་པར་ཞིག་དང་པོ་འོ་འདི་འདྲ་བྱས་ནས་དེ་རི་ཇེན་ཊི་པཱརཀ་ལ་རྩེ་འགོ་དེ་འདྲ་བྱས་ནས་འགོ་བཙུགས་ར། ཨིན་དེ་རྗེས་ལ་ང་ཚོ་འདི་ག་ས་སུད་སི་ཊིམ་མཉམ་དུ་དང་ག་བ་ལ་ཡིན་ནའི་གོ་སྐབས་རག་ན་རྩེ་ག་འགྲོ་གི་ཡོད་ར། འདི་ང་ཚོ་ད་སུད་སི་ལ་འཁྲུངས་སྐར་དང་དེ་འདྲ་ལ་ཐེངས་མ་ཁ་ཤས་ཤིག་རྩེ་ག་འགྲོ། ཨ་ནི་ནིའུ་ཡོག་ལ་ཡང་ང་ཚོ་འདི་ག་ས་ང་རང་ཚོ་ངོ་ཤེས་པ་མིག་དམར་ཁོ་དེ་ནས་ཨིང་ལན་ནས་ནིའུ་ཡོག་ལ་སྤོས་དུས་ཨ་ནི་ཁོ་གི་པད་མ་ཀབ་འདྲ་བོ་ཅིག་འགོ་བཙུགས་རེད། ཁོ་རང་དེ་ཚོང་ཁང་གི་མིང་པད་མ། ཨ་ནི་པད་མ་ཀབ་འདྲ་བོ་འགོ་བཙུགས། འོ་འདི་འདྲའི་རྩེ་ག་འགྲོ་དེ་འདྲའི་མང་པོ་ཕྱིན་ཡོད་ར། ཨ་ནི་དེ་ཉི་མ་དང་པོ་དེ་ལ་ཨ་ནི་ག་ས་ཨི་ཊ་ལི་དུ་བ་ཅིག་ལ་ཁོང་ཚོ་ཡུ་རོབ་ཀབ་འདྲ་བོ་ཅིག་འགོ་བཙུགས་ས། འོ་འདི་དང་པོ་དེ་ལ་རྩེ་ག་འགྲོ་ཡིན་ར། ཨ་ནི་འོ་འདི་དེ་ང་ཚོ་ཨིང་ལན་ཊིམ་ཐོབ་སོང་། འདི་དེ་ཊིམ་བཞི་བར་དུ་མི་འདུག་ཨ་ནི་ལོ་སྔོན་མ་དེ་ལ་སྦེལ་ཇམ་ལ་ཨ་པ་ཀབ་འགོ་བཙུགས་ནས་ང་ཚོ་འདི་ག་ས་སྦེལ་ཇམ་ལ་རྩེ་ག་འགྲོ་དུས་ཨ་ནི་ཨིང་ལན་ཊིམ་ཐོབ་སོང་། ཨ་ནི་ད་ད་ལོ་ཐེངས་གཉིས་པ་འདི་གའི་རྩེ་ག་འགྲོ་ཡིན་ར། ད་ལོ་ང་ཚོ་ད་ར་ནར་སབ་འདྲ་བོ་སླེབས་བྱས་ཨ་ནི་ཊིམ་དང་འདི་ཚོ་དེ་ཅིག་མང་དུ་འགྲོ་འདུག་ར། ཨ་ནི་ཡར་རྒྱས་ཀྱི་ཞེ་པོ་འགྲོ་འདུག་ཨ་ནི་སྐྱིད་པོ་ཞེ་པོ་བྱུང་སོང་། ད་མང་ཆེ་ད་ང་རང་ཚོ་ནམ་རྒྱུན་མཉམ་པོ་རྩེ་མཁན་དེ་ཚོ་འཆམ་པོ་བྱས་ནས་རྩེ་ཡ་དང་སྐྱིད་པོ་བྱས་ནས་རྩེ་ཡ་དང་མཚམས་མཚམས་དེ་ཅིག་ལོ་ཡར་སླེབས་དུས་མཚམས་མཚམས་ཀུན་སློང་འདྲ་བོ་ཅིག་དགོས་དང་རྩེད་མོ་རྩེ་ཡ་དང་འཆམ་ག་འགྲོ་ཡ་དང་དེ་འདྲས་འོ་འདི་འདྲ་འདྲ་བོ་ཅིག་དམིགས་ཡུལ་འདྲ་བོ་ད་མེད། འདི་འདྲ་འདྲ་བོ་ཐོབ་ཡ་ད་ཐོབ་ཐུབ་ན་ཐོབ་ཡ་འདྲ་བོ་བྱས། ཐོབ་མ་ཐུབ་ནས་ད་ཚང་མ་འཆམ་པོ་བྱས་ནས་མཐུན་པོ་བྱས་ནས་སྐྱིད་པོ་བྱས་ནས་འཛོམས་ཡ་དང་ཡར་མར་འགྲོ་ཡ་འདྲ་བོ། གལ་ཆེན་པོ་རེད། ཐུགས་རྗེ་གནང་། ཨ་ནི་ང་འདི་ད་ལྟ་འགྲོ་བཞིན་པ་FIFA World Cup འདི་སྐོར་ལ་དྲི་བ་ཁ་ཤས་ཞུས། ཨ་ནི་དྲི་བ་དང་པོ་འདི། ཁྱེད་རང་གིས་ད་FIFA World Cup ག་ཅིག་དྲན་གསོ་ཡག་ཤོས་འདྲ་བོ་གང་ཡིན་ན། ད་ང་རང་ཚོ་ད་འདི་ག་ས་ལོ་ཚོད་གཅིག་ཡིན་དུས་ད་ཆུང་ཆུང་སྒང་དུས་ནས་ང་ཚོ་ད་ཧ་གོ་བ་དང་ངོ་ཤེས་པ་འདི་དང་པོ་སྐད་གྲགས་ཆགས་དགོས་འགྲོ་གི་འདུག་ང་ཚོ་ད་ལོ་10ཟིན་དུས་1986ལ་དངོས་གནས་Diego Maradona འདི་སྐད་གྲགས་ཞེ་པོ་ཆགས་སོང་། ཡིན་འདི་སྔོན་ལ་ད་པེ་ལེ་དང་འདི་ཚོ་བྱས། ད་ཡིན་ནའི་World Cup དང་པོ་འདྲ་བོ་ད་ང་ཚོ་ཨིང་ལན་སླེབས་ནས་མཐོང་ཡ་འདྲ་བོ་1990 World Cup འདི་མཐོང་སོང་། ཡིན་འདི་དུས་སྐབས་ལ་ཡང་འདི་ག་རེ་ཟ་ཁེ་མ་རུན་ཞེ་པོ་ཡག་པོ་རྩེས་སོང་། ཁེ་མ་རུན་འོ་འདི་དུས་རོ་ཇར་མི་ལ་ཁོ་ལོ་ག་རེ་ཟ་འདི་དུས་སྐད་གྲགས་འདྲ་བོ་ཁོ་ལོ་38ཡིན་ན་ཅིག་རེད་ལབ་ནས་ད་འོ་འདི་དུས་དངོས་གནས་World Cup ཁ་ཅིག་སྣང་བ་འདྲ་བོ་ཞེ་པོ་ཅིག་སླེབས། ད་འདི་རྗེས་དུ་བ་ལ་ད་World Cup འདི་ཚོ་ང་ཞེ་དྲག་ཞེ་དྲག་དེ་འདྲ་གས་སླེབས་མ་སོང་བསམ་པ་འདྲ་བོ་ཞིག་འདུག་ད་གཅིག་ད་World Cup དང་འདི་འདྲའི་གང་ཟག་ལ་ཡིན་དུས་དེ་ཅིག་དུ་བ་ལ་ཡིག་ཚད་དང་འདི་འདྲའི་གང་ཟག་ལ་འཁེལ་གི་འདུག་འོ་འདི་དུས་ཞེ་དྲག་ཞེ་དྲག་ལྟ་མེད་རོ། ད་དེ་རིང་སང་ཉིན་གི་ད་ཊིམ་དང་འདྲ་མི་འདྲ་མང་དྲགས་ནས་གཅིག་ཞེ་དྲག་དེ་མི་འདུག་ཤ་སྔོན་མ་འདྲ་བོ་ད་Diego Maradona དང་ཆུང་ཆུང་སྒང་དུས་ཡིན་དུས་དེ་བོ་ཅིག་ཚོར་བ་དེ་ཞེ་དྲག་སླེབས་ཀྱི་མི་འདུག་ལགས་སོ། ཨ་ནི་ཁྱེད་རང་གིས་ད་ལོ་ད་FIFA World Cup འདི་རྒྱལ་ཁབ་ག་རེ་ཐོབ་ཀྱི་རེད་གསུང་གི་འདུག་ཁྱེད་རང་གི་བསམ་ཚུལ་ལ། ད་ད་ལོ་ད་ལྟ་ལ་དཀའ་ལས་ཁག་པོ་འདུག་ར། ད་ལྟ་ཊིམ་ཚང་མ་ཅིག་ཡག་པོ་བྱས་ནས་མཐོང་མ་སོང་། ད་ནམ་རྒྱུན་ནས་ཤུགས་ཆེ་བ་དེ་ཚོ་ད་ཡོད་པ་ར། ད་སི་པེན། ཧྥ་རན་སི། འཇར་མ་ནི། ཨ་ནི་ག་རེ་པོར་ཅུ་གལ། ཨར་ཇེན་ཊི་ན། བྷྲ་ཛིལ་འདྲ་བོ་དེ་ཚོ། ད་ཡིན་ནའི་ད་ལྟ་ཏོག་ཙམ་རིང་ག་ལ་འདི་ག་རེ་ཟ་warm up game འདྲ་བོ་དང་དེ་ཚོ་ལྟ་དུས་ཏོག་ཙམ་ཇ་པན་ཞེ་པོ་སྣང་བ་འགྲོ། ཇ་པན་རྩེད་སྟངས་དང་ཨ་ནི་ཁོང་ཚོ་ད་ལོ་ཏོག་ཙམ་ཧོབ་ཡོད་པ་འདྲ་བོ་ཅིག་འདུག་ད་ཁོང་ཚོ་ག་ཚོད་སླེབས་ཐུབ་ཀྱི་ཡོད་ན་ཧ་གོ་མ་སོང་། དེ་ནས་ཁོང་ཚོ་ཡག་པོ་རྩེས་ན་ང་བསམ་པ་ལ་ད་quarter final, semi final འདྲ་བོ་ད་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོ་དེ་ཨིང་ལན་ཊིམ་ཁྱེད་རང་གི་བསམ་ཚུལ་ལ་ཨིང་ལན་ཊིམ་ཐོབ་པ་ད་ལོ་རེ་བ་འདུག་གས། ད་ཨིང་ལན་ཊིམ་ད་ལྟ་ཏོག་ཙམ་ག་རེ་warm up དང་དེ་ཚོ་ལ་ཞེ་དྲག་ཡག་པོ་མཐོང་མ་སོང་ར། ད་ཡིན་ནའི་འོ་འདི་དེ་པི་ལེ་ཡར་ཚང་མ་སླེབས་ཚར་མེད་ར། ཨ་ནི་ད་ད་ལྟ་པི་ལེ་ཡར་ཚང་མ་སླེབས་བྱས་ཨ་ནི་ག་རེ་ད་ག་འདྲས་བྱས་ནས་ནམ་རྒྱུན་ཡིན་ན་ཡང་World Cup དང་དེ་ཚོ་ཨིང་ལན་མང་ཆེ་རྩེད་སྟངས་ཁག་པོ་འདྲ་བོ་ཅིག་འདུག་ད་ཡིན་ནའི་མཚམས་མཚམས་གེམ་འདི་ཚོ་འདྲ་ལ་ང་བསམ་པ་ལ་བྱ་བ་ལམ་འགྲོ་འདི་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་ཨིང་ལན་ཁ་སང་ཉི་མ་འདྲ་བོ་ཡིན་ན་ག་རེ་ཟ་གུ་རུབ་ལས་སླ་པོ་དེ་འདྲས་རག་བསྡད་ས་དེ་འདྲས་སྒོ་ནས་འཁྱེར་གྱི་ཡིན་ན་ཧ་གོ་མ་སོང་འདུག་ཟེར་ཏེ་ཁྱེར་ད་ཁག་པོ་རེད་འདུག་ལབ་ཀྱི་འདུག་ར། འོ་འདི་བྱས་ནས་ཨོ་ཙི་ཡར་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་གེམ་གལ་ཆེ་ཤོས་དེ་ང་བསམ་པ་ལ་ང་ནམ་རྒྱུན་ནས་ད་ ལུང་པ་ལུང་པ་ཞེ་དྲག་ད་འདི་མེད་ནི་སུ་ཡག་ག་རྩེ་གི་ཡིན་ནའི་འོ་འདི་ལ་ད་སཔོར་ཊི་བྱེད་ཀྱི་ཡོད། ལགས་སོ་ལགས། ང་དྲི་བ་འདི་ག་རང་ཡིན། ཡིན་ན་ཡང་ཨ་ནི་ད་འདོད་གང་བཤད་ཡོད་ན། ད་ད་ལྟ་ཧང་མ་ཁོ་རང་ཚོ་གི་ངས་ནི་ད་ཨ་པ་ཀབ་དང་སྦེལ་ཇམ་ཨ་པ་ཀབ་དང་འདི་འདྲའི་སྐོར་དེ་ཅིག་ལབ་ས་ཡིན་ར། ད་ང་ད་ལོ་རྒྱ་གར་ལ་འགྲོ་ཡིན་ར། རྒྱ་གར་ལ་ཨ་པ་ཀབ་རྩེ་ག་འོ་འདི་ཚོ་གི་དཔེ་མི་སྲིད་གྲ་སྒྲིག་དང་འདི་འདྲ་ཡག་པོ་འདུག་ར། ཡིན་ནི་བོད་པ་ཚང་མ་བོད་པ་ད་ཊིམ་24་འདྲ་བོ་དངོས་གནས་ལོ་40་བརྒལ་བ་ཊིམ་24་འདྲ་བོ་ལབ་ན་དཔེ་མང་པོ་ར། ད་འདི་ག་ཚོད་ད་ལྟ་ཝརལ་ཀབ་ཊིམ་48་ཡོད་ར། ད་འདི་གི་ཕྱེད་ཀ་འགྲོ་གི་ར། དངོས་གནས་འོ་འདི་དཔེ་ཧན་ཐོགས་སོང་། ཊིམ་ཚང་མ་རྩེ་སྟངས་དེ་ཚོ་ད་ང་ཚོ་ཨ་པ་ཀབ་དེ་ཚོ་རྩེ་སྟངས་དེ་ཚོ་ཚང་མ་ད་ཁོ་ཚོའི་བཟང་སྤྱོད་ཐོག་ནས་རྩེ་དགོས་ཡོད་འདུག་ལབ་ཀྱི་འདུག་འོ་འདི་གི་ཊིམ་མང་པོ་ཅིག་དཔེ་ཡག་པོ་རྩེ་གི་འདུག་ར། ཨ་ནི་གཅིག་གཅིག་གྲོགས་པོ་གི་མང་པོ་བཟོས་མི་རྩེ་མཁན་འདྲ་མི་འདྲ་ཐུག་ནས་ད་སྦེལ་ཇམ་དུ་བ་ལ་འགྲོ་ནི་གི་ང་ནི། འདི་ག་ས་ང་རང་ཚོ་ངོ་ཤེས་པ་ལ་ནི་ལྕགས་སྐུ་གཅིག་པ་དེ་འདྲའི་ཁ་ཤས་ཅིག་ཐུག་སོང་། གཞན་ངོ་མ་ཤེས་པ་མི་གསར་བ་དང་དེ་འདྲའི་མང་པོ་ཐུག་སོང་ར། ཨ་ནི་ཚང་མ་དཔེ་བོད་པ་ཚང་མ་འཆམ་པོ་དང་མཐུན་སྒྲིལ་འདྲ་བོ་ཡག་པོ་ཞུ་གི་འདུག་ཨ་ནི་ཚང་མ་རྩེ་སྟངས་དེ་ཚོ་བཟང་སྤྱོད་འདྲ་བོ་ཐོག་ནས་རྩེ་ཡ་དེ་གི་གེམ་དེ་ཚོ་ནང་ལོགས་ལ་དེ་ཅིག་ཚང་མ་འཆམ་པོའི་ཐོག་ནས་རྩེ་གི་འདུག་ར། འོ་དེ་དཔེ་སྣང་བ་འགྲོ། ད་དེ་སྦེལ་ཇམ་ལ་འགྲོ། རྒྱ་གར་ལ་གི་ད་དེ་དེ་འདྲ་རེད་འདུག་རྒྱ་གར་ལ་ད་དེ་ཅིག་ག་རེ་ལབ་དགོས་རེད། ཊིམ་དང་དེ་ཚོ་དེ་ཅིག་མི་སྦྱོང་བརྡར་དང་དེ་འདྲ་ཡག་པོ་བྱས་ནས་ཤུགས་ཆེ་ལོས་དང་མགྱོགས་ལོས་དང་དེ་ཚོ་དངོས་གནས་ད་ལྟ་ང་ཚོ་སྦེལ་ཇམ་དང་དུ་བ་ལ་ལས་རྦད་དེ་ལྷག་ག་ད་འདུག་ར། གཅིག་ང་རང་ཚོ་ཡིན་ནའི་ད་ལྟ་ད་ལོ་འགྲོ་ཡ་དེ་EU་ཆོལ་གསུམ་ཊིམ་དེ་ད་ང་ཚོ་སྔོན་མ་སྦེལ་ཇམ་ལ་རྩེས་ནས་ཡིན་ནའི་འོ་འདི་ནས་ཏོག་ཙམ་མི་བདམས་ནས་བཟོ་རྒྱུ་འགྲོ་གི་རེད། ཡིན་ནའི་འོ་འདི་ཡིན་ནའི་གི་ད་ལྟ་ང་ཚོ་གཅིག་མཉམ་པོ་སྦྱོང་བརྡར་བྱེད་ཐུབ་མེད་ཙང་ཡིན་ནའི་ཏོག་ཙམ་ཁག་པོ་འདྲ་བོ་བྱུང་སོང་ར། གཞན་ད་ནེག་སི་ཡར་དང་དུ་བ་ལ་ད་ཡར་རྒྱས་བཏང་ཡ་འགྲོ་དང་དེ་རེ་བ་ཆེན་པོ་འདུག་འགོ་ནས་འགྲོ་ཡ་རེ་བ་ཡོད། འགོ་ནས་འགྲོ་ཡ་ད་ད་ལྟ་གེམ་ག་བ་ལ་རྩེ་གི་ཡོད་ན་ཧ་གོ་མ་སོང་ར། ད་ཡིན་ནའི་ག་བ་ལ་རྩེ་གི་ཡོད་ནའི་གི་ད་ང་རང་ཐོག་ནས་ད་བོད་པའི་གཞིས་ཆགས་མཐོང་མ་མྱོང་གི་དེ་འདྲ་འགྲོ་ཡ་ར་ན་ཅིག་ལྟ་ཡ་འགྲོ་གི་དང་འདི་ཡིན་ནའི་ཅིག་སྐྱིད་པོ་ཡོད་ས་རེད་བསམ་གི་འདུག་ར། ཨ་ནི་ད་ལྟ་འདི་ག་ས་མི་ཚང་མས་གི་རྩེ་སྟངས་དང་ཨ་ནི་འདི་ག་ས་ཧེ་གར་སླེབས་དུས་གི་ད་ཊིམ་འདྲ་མི་འདྲ་མང་པོ་ཡོད་ར། ད་དེ་འདི་འགྲོ་གི་འདུག་ག་ས་ག་རེ་དངོས་གནས་གི་ཊོར་ན་མེན་ཊི་གི་འདི་འགྲོ་ཨེཊ་མོ་སི་ཕི་ཡར་འགྲོ་ཅིག་རེད་རེད། རྩེ་མཁན་མང་པོ་བྱས་ག་བ་ག་ཚོད་བྱས་ཨ་ནི་ཚང་མ་གཅིག་གཅིག་བཙུགས་དུས་དེ་ཅིག་ཁ་སེག་སེ་འགྲོ་ཅིག་ཨ་ནི་འདི་འདུག་གེམ་ལྟ་བུ་མཉམ་པོ་རྩེ་ས་ཡིན་ན་དེ་ཅིག་ངོ་སྤྲོད་བྱེད་ཆོག་འགྲོ་ངོ་ཤེས་ཆོག་འགྲོ་ཚོར་བ་འགྲོ་ཅིག་འདུག་འོ་འདི་དཔེ་དངོས་གནས་ང་རང་ཚོ་བོད་པའི་ནང་ལོགས་ལ་རྗེས་མ་ནས་ཡག་པོ་ཆགས་ས་རེད་བསམ་གྱི་འདུག་གཞན་མཚམས་མཚམས་ང་རང་ཚོ་བོད་པ་གཞིས་ཆགས་གཅིག་གཅིག་ནས་ཐུག་གི་མི་འདུག་རེད་རེད། འཆམ་གཅིག་འཛོམས་ཐུབ་མི་འདུག་དེ་འདྲའི་ཐོག་ནས། འོ་ཕྱིན་འཛོམས་ཡ་དང་ཨ་ནི་འཛོམས་འདི་གའི་འཆམ་པོ་བྱེད་བྱས་ཨ་ནི་ཚང་མ་ག་རེ་དམིགས་ཡུལ་འདྲ་བོ་གཅིག་ཟིན་དེ་འདྲ་བྱས་ནས་བྱོས་ཐུབ་ན་ང་རང་ཚོ་དཔེ་མི་སྲིད་ཀྱི་མ་འོངས་པ་བོད་པ་ཡོངས་ལ་འདི་ག་རེ་ཟ་རྡོག་རྩ་གཅིག་སྒྲིལ་དོན་དག་ལ་ཞེ་པོ་ཕན་གྱི་རེད་བསམ་གྱི་འདུག་འོ་འདི་ང་འདི་གེམ་འདི་ཚོ་དཔེ་ཡག་པོ་མཐོང་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་ལོན་ཌོན་ནས་ཀྱི་བརྙན་ཐུང་དེ་འདི་ག་རང་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་། ཅང་ཆེ་ཡང་ཨ་གཉིས་ཆ་འགྲིག་བྱུང་ན་ཆུང་འདི་ལ། གསེར་བཟང་མཚོ་མོ་ལ། གསེར་བཟང་མཚོ་མོ་ལ། ལས་འཕྲོ་ལས་ཀྱི་མཐུན་ན། སེམས་པའི་ཡུལ་སྐོར་རྒྱབ་ཆོག་ཡེ། གསེར་བཟང་མཚོ་མོ་གསེར་བཟང་མཚོ་མོ་ལ་ཡེ། རླུང་ཆེན་ཤུགས་ཀྱིས་ལྡང་བའི་མཚོ་མོ་ལ། ལྕགས་ཀྱི་སོང་གསེར་བཟང་མཚོ་མོ་ལ། བརྩེ་འཛུམ་ཕྱིར་ལྡོག་ཅིག་གི་ཆུ་མེད་ན་དགའ་བ་ཡེ། བརྩེ་འཛུམ་ཕྱིར་ལྡོག་ཅིག་གི་ཆུ་མེད་ན་དགའ་བ་ཆུང་འདི་ལ། གསེར་བཟང་མཚོ་མོ་ལ། གསེར་བཟང་མཚོ་མོ་ལ། ཚེ་གཅིག་འཁོར་བའི་དར་ཐག་སྙིང་སྡུག་ཁྱེད་ལ་འཐེན་འདོད་ཡེ། གསེར་བཟང་མཚོ་མོ་ལ། གསེར་བཟང་མཚོ་མོ་ལ། ཚེ་གཅིག་འཁོར་བའི་དར་ཐག་སྙིང་སྡུག་ཁྱེད་ལ་འཐེན་འདོད་ཡེ། གསེར་བཟང་མཚོ་མོ་གསེར་བཟང་མཚོ་མོ་ལ་ཡེ།